This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་4དང་། ཕྱི་ལོ་2018གི་ཟླ་བ་2པའི་ཚེས་19། གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། གསན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ལྷ་ལྡན་གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་བའི་ཉིན་གཉིས་པར་སྔར་བཞིན་མཇལ་བ་བཏང་ཡོད་ན་ཡང་། ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ལ་ཡོལ་བ་གསར་པ་ཞིག་དང་ཐོག་བརྩེགས་གཉིས་པར་མཇལ་བ་བཏང་མེད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་བཞུགས་སྒར་དུ་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་ལ་ཕེབས་པ་སོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་སྐོར་དང་། མཇུག་ཏུ་རྒྱལ་བ་རིན་པོ་ཆེ་གིས་ན་ནིང་ཕྱི་ཟླ་9པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥུ་ཁྲི་ཞེས་པའི་ནང་བོད་མི་ཚོ་ལ་མཇལ་འཕྲད་དང་བཀའ་སློབ་གནང་བ་ཁག་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རེ་ཏ་ཀོ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་ཡོངས་ལ་གསུང་བཤད་གནང་སྐབས། བོད་མིས་རྒྱ་ནག་གཞུང་ལ་དགོས་འདུན་འདོན་པ་ནི་རང་དབང་དང་དྲང་བདེན། དམངས་གཙོའི་ཁེ་དབང་ཡིན་ཞེས་གསུངས་འདུག། སྲིད་སྐྱོང་མཆོག་ཕྱི་ཚེས་18ཉིན་ནས་ཉི་ཧོང་དུ་བདུན་ཕྲག་གཅིག་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ནས་ཚུར་སྤེལ་བ་ལྟར་ན། ཕྱི་ཚེས་19ཉིན་སྲིད་སྐྱོང་མཆོག་ཉི་ཧོང་གི་རྒྱལ་ས་ཐོ་ཀིའོ་ནང་ཕེབས་འབྱོར་གྱིས་རེ་ཏ་ཀོ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་སློབ་ཡོངས་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་བོད་མིས་རྒྱ་ནག་གཞུང་ལ་དགོས་འདུན་འདོན་པ་ནི་རང་དབང་དང་དྲང་བདེན། དམངས་གཙོའི་ཁེ་དབང་ཡིན་པ་དང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་དེས་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་ཅེས་གསུངས་པ་དང་སྦྲགས། ཉེ་ཆར་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་བསྐྱོད་གནང་སྐབས། རྒྱ་ནག་གཞུང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་ཚོང་འབྲེལ་ཐོག་དོ་ཕོག་གཏོང་རྒྱུའི་ཉེན་བརྡ་བཏང་བ་དང་། རྒྱ་རིགས་སྐོར་ཞིག་གིས་ངོ་རྒོལ་སྐད་འབོད་བྱས་པ་སོགས་གནོན་ཤུགས་སྤྲད་ཡོད་ནའང་། སྲིད་སྐྱོང་མཆོག་གི་མཛད་འཆར་ཁག་སྔོན་མའི་འཆར་གཞི་ལྟར་བཀོད་སྒྲིག་གནང་བ་དེས། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་དངུལ་གལ་ཆེན་པོ་ཡིན་ནའང་། དྲང་བདེན་དང་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཡིན་པའི་བརྡ་ལན་དང་རྣམ་འགྱུར་བསྟན་ཡོད་ཅེས་གསུངས་འདུག། ཉི་ཧོང་གི་རེ་ཏ་ཀོ་སློབ་ཆེན་འཛུགས་མཁན་སྐུ་ཞབས་ཆི་ཁོ་རོ་ཧེ་རོ་ཨེ་ཁི་ལགས་ཀྱིས་ལོ་རྗེས་མ་ནས་བོད་པའི་སློབ་མར་དམིགས་བསལ་སློབ་ཡོན་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་མ་ཟད། ནང་ཆོས་དང་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་སྐོར་གསུངས་འདུག། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པའི་རྒྱལ་ཡོངས་གསུང་བཤད་ཐོག་མཉམ་ཞུགས་གནང་ཡོད་འདུག། དེ་རིང་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་ཕྱི་ཚེས་16ཉིན་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡུལ་དེའི་སྲིད་འཛིན་གསར་པ་ར་མ་ཧྥོ་ས་ལགས་ཀྱི་རྒྱལ་ཡོངས་གསུང་བཤད་ཐོག་མའི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་དང་། དོན་གཅོད་ཁོང་ཨིན་ཁ་ཏ་རང་དབང་ཚོགས་པས་མགྲོན་འབོད་གནང་བ་ཡིན་འདུག། སྲིད་འཛིན་གསར་པ་གསུང་བཤད་སྐབས་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་དང་མི་མང་གི་ཁྲོད་དགའ་སྤོབས་དང་བཟང་ཕྱོགས་ཀྱི་རེ་བ་ཤུགས་ཆེར་བྱེད་བཞིན་ཡོད་པ་དང་། དུས་སྐབས་འདི་ནི་ཨིན་ཀ་ཏ་རང་དབང་ཚོགས་པའི་ཆབ་སྲིད་མི་སྣ་དང་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ་བོད་དོན་འབྲེལ་ལམ་སྔར་ལས་ལྷག་པའི་གཏིང་ཟབ་ཏུ་གཏོང་རྒྱུའི་གོ་སྐབས་ཡག་པོ་ཞིག་ཡིན་ཞེས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསུངས་འདུག། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་གསུང་བཤད་ཅེས་པ་དེ་ནི་ཡུལ་དེའི་སྲིད་འཛིན་གསར་པས་གྲོས་ཚོགས་ནང་གསུང་བཤད་ཐོག་མ་གནང་བའི་མཛད་སྒོ་འཚོགས་སྲོལ་ཡོད་པ་དེ་ལ་ཟེར་ཞིང་། མཛད་སྒོ་དེའི་སྐབས་སུ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཙོས་གདན་ཞུའི་སྐུ་མགྲོན་ཁག་ཅིག་ཨིན་ཁ་ཏ་རང་དབང་ཚོགས་པའི་ཚོགས་གཙོ་རྒྱལ་སྲས་བུ་ཐི་ལེ་ཟི་ལགས་ཀྱི་ལས་ཁུངས་སུ་གདན་འདྲེན་གྱིས་ཆབ་སྲིད་ཚོགས་པ་དེའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་ཡོད་འདུག། བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ལོ་3གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ད་ལོའི་ཕྱི་ཟླ་དང་པོའི་ཚེས་10ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་55ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་3གི་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་ཞེས་པ་དེར་བཙོན་འཇུག་བྱས་ཡོད་འདུག། 2016ལོའི་ཕྱི་ཟླ་12པའི་ཚེས་9ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་ བསྐྱར་དུ་འཛིན་བཟུང་བྱས་པ་དང་། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་ཡོད་འདུག་ཚེ་མགོན་རྒྱལ་ལགས་དང་འབྲེལ་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་བྱས་དོན་ལྟར་ན། ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཞེས་པ་དེ་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཏགས་ཏེ་ལོ་3་གི་ཁྲིམས་ཐག་བཅད་པ་ཞིག་ཡིན་འདུག་ཚེ་མགོན་རྒྱལ་ལགས་ནི་1963་ལོར་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་འབྲོག་ཁྱིམ་ཞིག་ཏུ་སྐྱེས་ཤིང་། ཁོང་སློབ་ཆེན་མཐར་ཕྱིན་རྗེས་ས་གནས་དེར་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་བཅས་སུ་ལས་ཀ་བྱས་ཡོད་འདུག་གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བཞུགས་སྒར་དུ་བཙན་བྱོལ་བོད་མི་ཚོས་ཚེས་གཏོར་དང་མཆོད་མཇལ་སོགས་ལ་ཕེབས་པ་སོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ད་ལོ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་བོད་ཀྱི་ལོ་གསར་དེ། བོད་ཆོལ་གསུམ་གཞིས་བྱེས་ཡོངས་ཀྱི་ས་ཁུལ་གང་ས་ལ་ཧ་ལམ་སྟབས་གཅིག་ཏུ་འཁེལ་ཡོད་པས། གཞིས་བྱེས་བོད་མི་ཡོངས་རྫོགས་ལོ་གསར་དགའ་སྟོན་ལ་རོལ་བཞིན་པ་ལྟར། དེ་རིང་སྤྱི་ཟླ་2་པ་གི་ཚེས་པ་16་བོད་ཟླ་དང་པོ་གི་གནམ་ལོ་གསར་ཚེས་ཀྱི་ཉིན་མོ་འདིར། བཙན་བྱོལ་བོད་མིའི་ལྟེ་གནས་དང་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་ཡང་། གོང་ས་ཆེན་པོའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་མཛད་གཙོ་རྣམ་པ་གདན་འཛོམས་ཀྱིས། མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་མཆོད་གཏོར་གྱིས་མཚོན། ལོ་གསར་ཚེས་པ་1་གི་ཚེས་གཏོར་འབུལ་གནང་མཛད་སོང་། གཞན་ཡང་དེ་སྔ་བོད་ནང་གི་ལོ་གསར་ཚེས་པ་2་ཀྱི་མཛད་རིམ་བཙན་བྱོལ་དུ་ཁུ་བསྡུ་གནང་སྟེ། ཚེས་གཏོར་གྱི་རྗེས་རང་ལ་གནང་སྲོལ་ཡོད་པ་བཞིན། ད་ལན་ཡང་ཚེས་གཏོར་གྲུབ་ནས་གཙུག་ལག་ཁང་གི་འདུ་ཁང་དུ། རྣམ་གྲྭ་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་སོགས་ཀྱིས་བརྟན་བཞུགས་འབུལ་བ་དང་དགེ་འདུན་པ་ཚོས་རྟགས་གསལ་གཏོང་བ། ཟློས་གར་གྱི་བཀའ་ཁྲིད་ཚོས་བཀའ་འཁྲབ་པ་བཅས་གནང་སོང་། ད་རེས་ལོ་གསར་ཚེས་1་གི་ཉི་མ་འདིར་བཞུགས་སྒར་དུ་གནམ་གཤིས་དྭངས་གཙང་དང་། ནམ་རྒྱུན་ལས་གནམ་གཤིས་དྲོ་ཙམ་བསྟན་ཡོད་པས། བོད་མི་བརྒྱ་ཕྲག་མང་པོའི་ལུས་ལ་གཟབ་མཆོར་སྤྲས་ཏེ། ཕན་ཚུན་བཀྲ་ཤིས་བདེ་ལེགས་བརྗོད་རེས་ཀྱིས་དགའ་སྤྲོ་ཆེན་པོ་དང་བཅས་ཡོང་ཡོད་པ་མ་ཟད། མཛད་རིམ་ཁག་གི་རྗེས་སུ་འཚང་ཁ་ཤིག་ཤིག་གིས་མཆོད་མཇལ་གནང་གི་ཡོད་ཅིང་། རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡོང་བའི་ཨ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས། ད་ལན་བཞུགས་སྒར་ལ་ཡོང་སྟེ་བོད་མི་སྤྱི་དང་ཁྱད་པར་གོང་ས་མཆོག་གི་སྐུ་མདུན་དུ་ལོ་གསར་བཏང་བ་ད་རེས་ཐེངས་མ་དང་པོ་ཡིན་པས། ཤིན་ཏུ་ནས་ཀྱང་དགའ་ཚོར་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་སོང་། དཔེ་མི་སྲིད་དགའ་བོ་བྱུང་། སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་ང་རང་ལོ་གསར་ཞིག་ད་ལོ་དང་པོ་ཡིན། ལ་དྭགས་ད་ལོ་མིན་སླེབས་མ་མྱོང་། ད་ལོ་དང་པོ་ཡིན་པ་དཔེ་མི་སྲིད་གནས་མཇལ་སྐྱིད་པོ་བྱུང་། ལ་ད་འདི་ལ་གནས་ཁྱད་པར་ཅན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དཔེ་མི་སྲིད་སྐྱིད་པོ་ཚོར་སོང་ང་རང་། ལ་དྭགས་ལ་ཡོད་ཡོད་རེད། ད་འདི་འདྲ་སྐྱབས་མགོན་རིན་པོ་ཆེ་རྩ་ལ་འདི་འདྲ་ལོ་གསར་བཏང་ཡ་ད་ལོ་ཐེངས་དང་པོ་རག་ལ་དཔེ་སྐྱིད་པོ་བྱུང་། ཡང་བུད་མེད་གཞོན་སྐྱེས་བཀྲ་ཤིས་སྒྲོལ་མ་ལགས་ཀྱིས། བཞུགས་སྒར་དུ་བོད་མི་མང་པོ་མཉམ་འཛོམས་ཀྱིས་མཆོད་མཇལ་དང་དགའ་དགའ་སྤྲོ་སྤྲོ་གནང་བ་སོགས། གཞིས་ཆགས་ཀྱི་ལོ་གསར་དང་མི་འདྲ་བར་ཁྱད་པར་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་སོང་། ཁྱད་པར་ཆེན་པོ་འདུག་ད་དེ་ལས་ན་གཙུག་ལག་ཁང་ལ་མི་བོད་པ་ཚང་མ་མཉམ་དུ་འཛོམས་དེ་འདྲ་བྱས་ནས་དེ་ཁྱད་པར་ཆེན་པོ་འདུག་གཞན་པ་ལ་ལྟར་ན་སོ་སོ་ནང་ལ་སྤུན་ཀྱག་དེ་ཚོ་འཛོམས་མེད་ཙམ་ཞིག་མ་གཞི་བོད་པ་ཚང་མ་མཉམ་དུ་མཐུན་སྒྲིལ་བྱས་ནས་ཡོང་མ་རེད། དེ་ལ་ཚང་མ་མཉམ་དུ་ཕྱིན་ཡོང་དེ་ཡག་པོ་མཐོང་སོང་། བོད་པ་ཚང་མ་མཉམ་དུ་དགོན་པ་ལ་འཛོམས། གོང་ས་མཆོག་གཙུག་ལག་ཁང་ལ་ཚང་མ་མཉམ་དུ་འཛོམས་ཞིག་རག་འོང་དེ་ཁྱད་པར་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ལྟར་བོད་ཀྱི་ལོ་གསར་ཚེས་པ་1་ལ་ཡོངས་གྲགས་བླ་མ་ལོ་གསར་དང་། ཚེས་པ་2་ཀྱི་ཚབ་ཏུ་བརྟན་བཞུགས་ཕུལ་བ་སོགས་ཀྱི་མཛད་རིམ་ལ་རྒྱལ་པོ་ལོ་གསར། ཚེས་པ་3་ཉིན་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་གྱིས་བཀའ་ལུང་ནོད་པ་སོགས་ལ་ཆོས་སྐྱོང་ལོ་གསར་དུ་འབོད་སྲོལ་ཡོད་པ་དང་། ལོ་གསར་ཚེས་པ་14་ལ་གར་འཆམ་དང་15་ལ་མཆོད་པ། 16་ལ་བྱམས་པ་གླིང་སྐོར་གྱིས་གྲུབ་མཚམས། ལོ་གསར་གྱི་རིམ་པ་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ལྷ་ལྡན་གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་བའི་ཉིན་གཉིས་པར་སྔར་བཞིན་མཇལ་བ་བཏང་ཡོད་ན་ཡང་ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ལ་ཡོལ་བ་གསར་པ་ཞིག་དང་ཐོག་ཚད་གཉིས་པར་མཇལ་བ་བཏང་མེད་པ་རེད་འདུག་ བོད་ཚེས་2་དང་ཕྱི་ཚེས་17་ཉིན་གྱི་དགོང་དྲོ་གི་ཆུ་ཚོད་1་དང་སྐར་མ་40་ཙམ་ལ། གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་ཡོད་ཅིང་། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ཁག་ནས་བརྗོད་པར་གཞིགས་ན། གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་བ་དང་། མི་ལ་གནོད་འཚེ་བྱུང་མེད་པ་ཙམ་ལས་ཞིབ་ཕྲ་གི་གནས་ཚུལ་གང་ཡང་སྤེལ་མེད་པ་མ་ཟད། ཝེ་པོ་གི་དྲ་ཚིགས་སོགས་ཀྱི་ནང་བཀོད་པའི་གཙུག་ལག་ཁང་གི་མེ་སྐྱོན་གྱི་གནས་ཚུལ་ཁག་བཀག་སྟེ་མེད་པ་བཟོས་ཡོད་པ་རེད། གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་བའི་ཉིན་གཉིས་པར་སྔར་བཞིན་དད་ལྡན་མང་ཚོགས་མཆོད་མཇལ་དུ་བཏང་ཡོད་རུང་། ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་ཏུ་དུས་རྒྱུན་མེད་པའི་ཡོལ་བ་སེར་པོ་ཞིག་ཡོད་པ་དང་། ཐོག་བརྩེགས་གཉིས་པ་གི་མཆོད་ཁང་ལ་མཆོད་མཇལ་བ་བཀག་ཡོད་པ་མ་ཟད། གཙུག་ལག་ཁང་གི་ནང་གི་སྐོར་ལམ་ཡང་མཆོད་མཇལ་དུ་བསྐྱོད་མཁན་དད་ལྡན་པ་གི་འདྲ་པར་དང་བཅས་སྤྱི་ཚོགས་དྲ་ཚིགས་ཀྱི་ཐོག་ལ་བཞག་ཡོད་པ་རེད། གཞུང་འབྲེལ་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བར། བོད་ཚེས་3་གི་ཉིན་དད་ལྡན་མང་ཚོགས་ཚོས་གཙུག་ལག་ཁང་དུ་མཆོད་མཇལ་ལ་བསྐྱོད་པའི་གནས་ཚུལ་དང་འདྲ་བཀོད་པ་ལས། མེ་སྐྱོན་གྱི་བྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲ་གི་གནས་ཚུལ་གང་ཡང་སྤེལ་མེད་པ་རེད། སྤྱི་ཚོགས་དྲ་ཚིགས་ཀྱི་ཐོག་ལ་དད་ལྡན་མང་ཚོགས་ཀྱིས་བསམ་ཚུལ་བཞག་པའི་ནང་། དུས་རྒྱུན་གཙུག་ལག་ཁང་དུ་མེ་གསོད་རུ་ཁག་གི་མིང་ཐོག་ནས་དམག་མི་མང་བོ་བཞག་ཡོད་པ་དེ་ཚོས་ལས་འགན་འཁུར་མེད་པར་སྐྱོན་བརྗོད་བྱེད་མཁན་འདུག་ལ། དྲག་ཆས་ཉེན་རྟོག་དམག་མི་དེ་ཚོ་མེ་གསོད་རུ་ཁག་གི་མིང་བཏགས་ཏེ་དྲག་གནོན་བྱེད་མཁན་ལ་བཞག་པ་ཡིན་པར་བརྗོད་མཁན་ཡང་བྱུང་ཡོད་པ་རེད། ད་ཐེངས་བོད་མིའི་བླ་སྲོག་དང་འབྲེལ་བའི་ལྷ་ལྡན་གཙུག་ལག་ཁང་དུ་མེ་གི་འཇིགས་པ་བྱུང་བའི་རྗེས། ཆོལ་གསུམ་བོད་མི་ཚོས་སེམས་ཁུར་ཆེན་པོ་བྱེད་བཞིན་པ་དང་། གཞུང་ཕྱོགས་ཀྱི་གནས་ཚུལ་གསལ་ཁ་མེད་པར་བརྟེན། ལོ་རྒྱུས་ལྡན་པའི་གནའ་བོའི་ལྷ་ཁང་འདིར་རྩ་ཆེའི་སྐུ་གསུང་ཐུགས་རྟེན་ཡོད་པའི་ཐོག་འཛུགས་སྐྲུན་འདི་ཡང་ལོ་རྒྱུས་ཀྱི་རིན་ཐང་ཡོད་པ་ཞིག་ཡིན་ཏེ། གཞུང་ཕྱོགས་ཀྱི་སྲུང་སྐྱོབ་དང་བོད་མི་ཚོ་ལ་འགྲེལ་བཤད་ཁ་གསལ་བོ་རྒྱག་དགོས་ཞེས་བརྗོད་མཁན་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་ལ་འཚམས་འཕྲིན་ཕུལ་ཡོད་པ་རེད་འདུག། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཇེ་ཁབ་ཛུ་མ་ལྐོག་ཟ་སོགས་ཀྱི་གནད་དོན་གྱི་རྐྱེན་པས་སྲིད་འཛིན་ནས་དགོངས་པ་ཞུ་དགོས་བྱུང་བའི་རྗེས། སེ་རོ་ར་མ་ཧྥོ་ཟ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་སྲིད་སྐྱོང་བློ་བཟང་སེང་གེ་ཡིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གི་འཚམས་འཕྲིན་དེའི་ནང་། སྐུ་ཞབས་སེ་རོ་ར་མ་ཧྥོ་ཟ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དུ་འདེམས་ཐོན་བྱུང་བར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་མ་འོངས་ལས་དོན་སོགས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་དང་། དེ་བཞིན་སྲིད་སྐྱོང་གིས་ད་རེས་ཁོང་ལྷོ་ཨ་ཧྥེ་རི་ཀའི་ནང་བསྐྱོད་པ་བརྒྱུད་ནས་སེམས་འགུལ་ཧ་ཅང་ཐེབས་པ་དང་། ལྷོ་ཨ་ཧྥེ་རི་ཀའི་ནང་ཞི་བའི་ཐོག་ནས་འཕེལ་རྒྱས་ཤུགས་ཆེན་པོ་འགྲོ་ཐུབ་པ་དེས་བོད་ཀྱི་གནད་དོན་དེ་ཡང་ཞི་བའི་ཐོག་ནས་སེལ་མ་ཐུབ་པ་ཟིག་མིན་ཞེས་གསུངས་ཡོད་པ་རེད། ཧོང་ཀོང་ནང་མོ་ཊ་ཆག་སྐྱོན་བྱུང་བའི་དོན་རྐྱེན་གྱིས་མི་གྲངས་18་རྐྱེན་འདས་སུ་གྱུར་བ་དང་། མི་གྲངས་60་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག། ཧོང་ཀོང་ནང་འགྲུལ་བཞུད་བྱེད་མཁན་གྱི་སྤྱི་སྤྱོད་རླངས་འཁོར་ཟིག་གཟའ་སྤེན་པའི་ཉིན་ཆག་སྐྱོན་བྱུང་ནས། དེའི་ནང་ཡོད་པའི་འགྲུལ་བཞུད་པ་ཉུང་མཐར་ཡང་མི་གྲངས་18་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་62་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་ལ། ལྷག་པར་དུ་དེའི་ནང་ནས་མི་གྲངས་15་ཙམ་ལ་ད་ལྟའི་ཆར་ཚབས་ཆེའི་རྨས་སྐྱོན་གྱི་འོག་ཏུ་སྨན་བཅོས་བྱེད་བཞིན་པ་རེད། དེ་མིན་མི་10་ཧ་ཅང་གི་ཉེན་ཚབས་ཀྱི་འོག་ཏུ་ཡོད་ལུགས་ནིའུ་ཡོག་གི་ཐའེམ་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་ཡོད་པ་རེད། སྤྱི་སྤྱོད་རླངས་འཁོར་ནང་གི་འགྲུལ་བཞུད་པ་ཚོས་བརྗོད་ན། ད་རེས་མོ་ཊ་བརྡབ་སྐྱོན་བྱུང་དགོས་དོན་གཙོ་བོ་ནི་མོ་ཊ་གཏོང་མཁན་ཁ་ལོ་བ་གི་ངོས་ནས་དུས་ཚོད་རྗེས་ལུས་ཐེབས་པར་དངངས་འཚབ་བྱས་ཏེ། ཁྲིམས་ལ་རྩིས་མེད་ཀྱིས་མོ་ཊ་མགྱོགས་པོ་བཏང་བའི་དབང་གིས་བརྡབ་སྐྱོན་བྱུང་བ་ཞིག་རེད་ཅེས་བརྗོད་ཡོད་པ་དང་། དེ་མིན་ས་གནས་ཀྱི་ཉེན་རྟོག་པས་ད་རེས་མོ་ཊ་བརྡབ་སྐྱོན་གྱི་གནས་ཚུལ་དེའི་ཐོག་དམིགས་བསལ་གང་ཡང་བརྗོད་རྒྱུ་མིན་ལུགས་གོང་ཞུས་ནིའུ་ཡོག་གི་ཐའེམ་ཞེས་པའི་གསར་ཤོག་གི་ནང་ལ་གནས་ཚུལ་བཀོད་ཡོད་པ་རེད། ཨ་མེ་རི་ཁས་རྒྱ་ནག་ནས་ནང་འདྲེན་བྱས་པའི་ལྕགས་དང་ཧ་ཡང་སོགས་ལ་ཁྲལ་འཕར་མ་བཀལ་བ་ཡིན་ན། རྒྱ་ནག་གིས་རང་གི་ཚོང་གི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དེ་མཚུངས་ཀྱི་ཁྲལ་ལག་བསྟར་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། ཁ་སྔོན་གཟའ་པ་སངས་ཀྱི་ཉིན་ཨ་མེ་རི་ཁའི་ཚོང་འབྲེལ་དྲུང་ཆེ་ཝེལ་བུར་རོ་ཟ་ཡིས་གསལ་སྟོན་གནང་བའི་ནང་། ད་ཆ་ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་གི་གཞུང་འཛིན་གྱི་འོག་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཁྲལ་འཕར་མ་འགེལ་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་རེད། གསན་རྣམ་པ་ཚོ། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། རྒྱལ་བ་རིན་པོ་ཆེ་ཡིས་ན་ནིང་ཕྱི་ཟླ་9་པའི་ནང་འཇར་མ་ནི་གི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཊི་ཞེས་པའི་ནང་བོད་མི་ཚོ་ལ་མཇལ་འཕྲད་དང་བཀའ་སློབ་གནང་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་9་པའི་ཚེས་13་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཊི་ཞེས་པར་བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་བདུན་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ད་ལྟའི་དུས་རབས་འདིར་བོད་མིའི་ལག་ཏུ་ཡོད་པའི་ ནཱ་ལེནྡྲའི་ཆོས་བརྒྱུད་གཏིང་ཟབ་པོ་འདི་ཉིད་ཀྱི་ནང་དུ། ཚད་མ་རིག་པ་དང་སེམས་ཁམས་རིག་པ་སོགས་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་དང་། མིའི་སྤྱི་ཚོགས་ཀྱི་བློ་སྒོ་འབྱེད་པའི་ནུས་པ་ཡོད་པ་དེ་ཉིད། ཆོས་ལུགས་ཀྱི་ལྟ་གྲུབ་དང་མཉམ་བསྲེས་བྱས་པ་མིན་པར། ཤེས་ཡོན་གྱི་ངོ་བོའི་ཐོག་ནས་རྩལ་འདོན་གྱིས་ཁྱབ་སྤེལ་བྱེད་ཐུབ་ན། ཕན་ཐོགས་ཆེན་པོ་ཞིག་འབྱུང་རྒྱུ་ཡིན་པ་དང་། གལ་སྲིད་ང་ཚོས་དོན་དག་དེ་རིགས་ཆོས་ལུགས་ཀྱི་ཐོག་ནས་ཁྱབ་སྤེལ་བྱས་ན། འཇིག་རྟེན་ན་ཆོས་ལུགས་མི་འདྲ་བ་སྣ་ཚོགས་ཤིག་ཡོད་པ་དང་། ཆོས་ལུགས་དེ་དག་རེ་རེ་ལ་ཡང་རང་རང་གི་ལྟ་གྲུབ་མི་འདྲ་བ་སྣ་ཚོགས་ཡོད་པས་ཕན་པ་འབྱུང་དཀའ་ན་ཡང་། ཚད་མ་རིག་པ་དང་སེམས་ཁམས་རིག་པ། དེ་བཞིན་མཚན་ཉིད་རིག་པ་བཅས་ནི་སྤྱིར་བཏང་གི་འཇིག་རྟེན་ཡོངས་གྲགས་ཀྱི་རིག་གནས་ཀྱི་ཁོངས་སུ་འདུ་བ་ཡིན་པས། དེ་དག་ཤེས་ཡོན་གྱི་ངོ་བོའི་ཐོག་ནས་འཆད་ཁྲིད་དང་ཁྱབ་སྤེལ་བྱེད་པ་དང་། དེ་དག་ལ་སློབ་སྦྱོང་བྱེད་རྒྱུ་དེ་ནི། དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་ཚོའི་ལས་འགན་ལྟ་བུར་མི་བསམ་པ་དང་། བླ་མ་གདན་འདྲེན་བྱས་ཏེ་བཞུགས་ཁྲིའི་སྒང་ནས་གསུང་ཆོས་གནང་བ་ལྟ་བུ་ཡང་མིན་པར། ནང་ཆོས་ཤེས་མཁན་ཚོ་དང་མི་མང་མཉམ་འཛོམས་བྱུང་སྐབས་གྲལ་སྐོར་སྐོར་བྱས་ནས་མཉམ་སྡོད་ཀྱིས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོགས་ཀྱི་ཁྱད་ཆོས་དང་ཡོན་ཏན་གང་དང་གང་ཡིན་པ་སོགས་ལ་གོ་བསྡུར་དང་སྦྱང་བཤད་བརྒྱུད་ནས་ངེས་ཐུབ་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་ཡིན་པ་དང་། དེ་བཞིན་དུ། ནང་པ་སངས་རྒྱས་པའི་བསྟན་པའི་སྤྱི་སྒྲོམ་དུ་གྱུར་པའི་བདེན་པ་བཞི་དང་། དེ་དག་གི་ཁྱད་ཆོས་མི་རྟག་སོགས་16་ལ་ཡང་། དྲི་བ་དང་དྲིས་ལན་གྱི་ལམ་ནས་ངེས་ཐུབ་བྱེད་པ་དང་། དེ་བཞིན་དྲན་པ་ཉེ་བར་བཞག་པ་བཞི་དང་། ཟིན་བྲིས་ཀྱི་རྐང་པ་བཞི་ལ་སོགས་པ་སྟེ། བྱང་ཆུབ་ཕྱོགས་ཀྱི་ཆོས་37་སོགས་ལ་ཡང་། སྦྱང་བཤད་དང་གོ་བསྡུར་གྱི་ལམ་ནས་ངེས་ཐབས་བྱེད་རྒྱུ་དེ་ནི་ཧ་ཅང་གལ་ཆེན་ཆགས་ཀྱི་ཡོད། ཅིག་ང་ཚོ་དེ་སྔ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་ད་ང་ཚོ་ད་ལྟ་མི་ཐོག་འདི་གིས་ད་ལྟ་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད་དེ་དངོས་གནས་ཅིག་བདག་པོ་རྒྱག་ཡ་ཧུར་ཐག་པ་ཐག་རྒྱག་གི། ད་ང་ཚོ་བཙན་བྱོལ་ལ་ཡོད་དུས་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་དོ་སྣང་ཙག་ཙག་བྱེད་ཀྱི་ཡིན་ན། ཨེ་ནི་རྒན་པ་ཚོས་ཅིག་སོ་སོས་ཅིག་ཉམས་ཅིག་ད་དཔེ་ཆ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཁྱེད་རང་ཚོ་གུང་སེང་དང་དེ་འདྲའི་སྟབས་བསྟུན་ནས་ཡང་དུས་དུས་ལ་ཁྱེད་རང་ཚོ་རུག་རུག་བྱས། ཨེ་ནི་བླ་མ་གདན་འདྲེན་ཞུས་ནས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་ཟེར་དེ་མིན་པ་བྱས། དེ་དང་སྒོར་སྒོར་བྱས་བསྡད་ནས། ཨེ་ནི་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲས་རེད། ཆོས་དཀོན་མཆོག་ཟེར་དེ་ག་འདྲས་རེད། དགེ་འདུན་དཀོན་མཆོག་ཟེར་དེ་ག་འདྲས་རེད། འོ་བྱས་ནས་ད་ག་ད་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། དེ་ནས་ཨེ་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཞེས་སོགས་ཀྱི་ཨེ་ནི་དེ་བྱང་ཕྱོགས་37། ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་བྱང་ཆུབ་སེམས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡ་ཤེས་རབ་ཀྱི་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་བདག་མེད་པའི་ལྟ་བ་གསུངས་ཡོང་དུས་ཙང་ནས་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། འདི་ག་འདྲ་ཞིག་རེད། བསམ་བློ་ག་འདྲ་རེད། དོན་དག་ག་འདྲ་ཞིག་རེད། ཨ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་པ་སྤྱིར་ཁས་བླངས་པ་གཅིག་གྱུར་ལ་ནང་གསེས་ཀྱི་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་བྱེ་བྲག་སྨྲ་བའི་བདག་མེད་འདོད་ཚུལ་གཅིག། མདོ་སྡེ་པའི་བདག་མེད་འདོད་ཚུལ། མདོ་སྡེ་པ་གཙོ་བོ་ཨ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་འདོད་ཚུལ་གཅིག། དེ་ནས་ཨ་ནི་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་ག་འདྲའི་ག་འདྲའི་ཁྱད་པར་ཡོད་པ། འོ་དེ་ཚོའི་གྲས་དེ་ཏོག་ཙམ་དོ་སྣང་བྱས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ཨ། བྱས་ནས། དེ་སྔ་ང་ཚོ་བོད་ལ་ཡ་དེ་འདྲའི་བཤད་སྲོལ་ཡོད་རེད། ཨ་ནེའི་ཁོག་པ་བཟང་སྤྱོད་མ་འཆུག་ཟེར་བ་རེད། ཨ་ནེས་བཟང་སྤྱོད་ཆ་ཚང་བློར་བཏོན་ཐུབ་ཡ་དཀའ་ངལ་འཕྲད་དགོས་མེད་འགྲོ། བྱས་ཙང་ཀ་ཨ་ནི་བཟང་སྤྱོད་ཨ་ནེའི་ཁོག་པ་འཆུག་མ་རེད། དེ་འདྲའི་མཐོང་ཆུང་བྱེད་དགོས་ད། སྔས་མ་ངས་ཡང་ད་རྒྱ་གར་ལྷོ་ཕྱོགས་ལ་ཡ་ད་མ་འོངས་པ་ལ་ཨ་ནེ་དགེ་བཤེས་དགོས་རེད་ཟེར་ནས། དགེ་བཤེས་མ་དགོས་རེད་ཟེར་ནས་ངས་དེ་བསམ་འཆར་བཤད་པ་རེད། དེ་དུས་ཁོ་རང་ཚོ་མཁན་པོ་ཁ་ཤས་ཀྱིས་ཨོ་དགེ་བཤེས་མ་ག་འདྲ་ཞིག་ཡིན་སོང་རེད། ཐུགས་ལ་བབ་གི་མི་འདུག། ཨ་ནི་ངས་ང་རྒྱུ་མཚན་ཡག་པོ་ཞིག་དྲན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་འདུག་ག། དགེ་སློང་མ་གནང་བའི་གཞུག་གུ་དགེ་བཤེས་མ་ཏན་ཏན་ཡོང་གི་རེད་ད། ངས་དེ་འདྲ་ཞུ་མྱོང་། ད་ད་ཆ་དགེ་བཤེས་མ་ཐོན་བྱས་དངོས་གནས་ཅིག་སྤོབས་པ་བྱེད་ཐུབ་ཡག་ཅིག་ཆགས་འདུག་ག། བྱས་ཙང་ང་ཚོ་དེ་འབད་རྩོལ་བྱས་ནས་སྔར་མེད་གསར་གཏོད་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་སྔར་ལམ་ཟེར་ལབ་ནས་སྔ་མོ་དེ་འདྲ་ཡོད་མ་རེད། ད་དེ་ཨེ་ནི་སྡུག་ཉེས་ན་ཅིག་རྒྱལ་བ་རིན་པོ་ཆེ་གིས་མི་བྱེད་དགུ་བྱེད་བྱས་པ་རེད། ཅི་བྱེད་འབད་ཐབས་རེད། དེ་འདྲ་ག་ཚོད་བྱེད་ཀྱི་ཡོད་པ་རེད་ཟེར་མཁན་དེ་ཡོང་སྲིད་ཀྱི་རེད་ཟེར་སོང་ཨ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ བདེན་པ་བཞི་དང་དེ་དག་གི་ཁྱད་ཆོས་སོགས་ནས་འགོ་བརྩམས་ཏེ། རིམ་གྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཕ་རོལ་ཏུ་ཕྱིན་པ་དྲུག། ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཇི་ལྟར་བྱེད་པ་དང་། བདག་མེད་པའི་ལྟ་བ་གསུངས་ནས་ཡོང་སྐབས། ཕྱི་རོལ་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་བྱེད་པ་དང་། ནང་པ་སངས་རྒྱས་པས་བདག་མེད་པའི་ལྟ་བ་ཁས་ལེན་བྱེད་ཀྱི་ཡོད་པ་གཉིས་ཀྱི་འདྲ་ས་དང་མི་འདྲ་ས། དེ་གཉིས་ཀྱི་ཁྱད་པར་དང་ཡོན་ཏན་སོགས་ཕྱོགས་ཡོངས་ནས་དཔྱད་ཞིབ་ནན་ཏན་བྱེད་དགོས་པ་དང་། ཁྱད་པར་དུ། ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་ཆ་ལ་ཁྱད་པར་མེད་པར་བདག་མེད་འདོད་ཀྱི་ཡོད་ན་ཡང་། དེ་དག་གི་ནང་གསེས་སུ་བྱེ་བྲག་སྨྲ་བས་འདོད་པའི་བདག་མེད་པ་དང་། མདོ་སྡེ་བས་འདོད་པའི་བདག་མེད་པ། མདོ་སྡེ་བ་ལ་ཡང་ནང་གསེས་སུ་ལུང་གི་རྗེས་འབྲང་བ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་བ་གཉིས་ཀྱིས་འདོད་པའི་བདག་མེད་པའི་ལྟ་བའི་ཁྱད་པར་དང་། དེ་བཞིན་སེམས་ཙམ་པས་འདོད་པའི་བདག་མེད་དང་། དེ་ལ་ཡང་ནང་གསེས་སུ་བཞེད་ཚུལ་མི་མཐུན་པ་མང་པོ་ཞིག་ཡོད་པ་དེ་དག་གི་བདག་མེད་འདོད་ཚུལ་ལ་ཁྱད་པར་ཡོད་མེད་དང་། དེ་ནས་དབུ་མ་བས་འདོད་པའི་བདག་མེད་དང་། དེ་དག་གི་ནང་གསེས་སུ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱིས་འདོད་པའི་བདག་མེད་ཀྱི་ཁྱད་པར་དང་། རང་རྒྱུད་པ་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀྱི་ལྟ་བའི་ཁྱད་པར་དང་། དེ་བཞིན་ཐལ་འགྱུར་བའི་ལྟ་གྲུབ་སྔ་མ་དག་དང་མི་འདྲ་བའི་ཟབ་ཁྱད་ཅི་ཞིག་ཡོད་པ་སོགས་ཞིབ་བསྡུར་བརྒྱུད་དེ་ངེས་ཐབས་བྱེད་རྒྱུ་དེ་ནི། ནང་པ་སངས་རྒྱས་པའི་རྗེས་འཇུག་པ་ཚད་ལྡན་ཞིག་གི་འཇུག་ཚུལ་ཆགས་ཀྱི་ཡོད་པ་དེ་ཡིན། སྔར་བྱུང་ལོ་རྒྱུས་ཐོག་བཙུན་མ་ཚོའི་རྣམ་དཔྱོད་ལ་མཐོང་ཆུང་བྱས་པ་དང་། ཆོས་དང་འཇིག་རྟེན་གྱི་དོན་དག་གང་ཞིག་ཡིན་ཀྱང་སྦུག་སྦུག་བྱས་ནས་འཇོག་པ་ལས་གསལ་ཁ་མི་གཏོད་པ་དང་། སྔོན་ཆད་མེད་མཁན་གྱི་དོན་དག་ཅིག་གསར་གཏོད་བྱས་ན། སྔར་མེད་གསར་སྤྲོས་ལམ་ནས་མ་དགའ་བ་ཆེན་པོ་བྱེད་ཀྱི་ཡོད་པ་སོགས། སྔར་ཡོད་ཀྱི་ལམ་སྲོལ་ཉི་ཚེ་བ་རྒྱུན་འཁྱོངས་བྱེད་པ་ལས། སྔར་མེད་གསར་གཏོད་བྱེད་མཁན་མེད་པའི་རྒྱུ་རྐྱེན་དེ་དག་གི་དབང་གིས། རང་གི་ཡུལ་ལུང་མི་ལག་ཏུ་ཤོར་བ་དེ་ཡིན་ལ། རྒྱུ་མཚན་དེ་འདྲ་ལ་བརྟེན་ནས། གནས་དང་དུས་སོགས་ཤེས་པའི་སྒོ་ནས་ལས་དོན་གཉེར་རྒྱུ་དེ་གལ་ཆེན་ཡིན་པ་དང་། དེང་དུས་འཛམ་གླིང་གི་ཚན་རིག་དང་ལག་རྩལ་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་དང་བསྡོངས་ནས། ང་ཚོས་ནང་པའི་ཆོས་ལུགས་དང་། དེའི་ལྟ་གྲུབ་ཁག་ལ་སློབ་སྦྱོང་ཤེས་བཞིན་བྱེད་རྒྱུ་གལ་ཆེན་ཡིན་པ་དང་། འདི་ནས་ང་ཚོས་གསལ་བོར་ངེས་དགོས་པ་ཞིག་ནི། ནང་པའི་ཚད་མ་རིག་པ་དང་ལྟ་གྲུབ་ཀྱི་སྐོར་སོགས་ལ་སྦྱོང་མཁན་དེ་ཉིད། གྲྭ་བཙུན་ཡིན་ན་དགོས་པའི་ངེས་པ་མེད་པ་དང་། ནང་པ་སངས་རྒྱས་པའི་ཆོས་ལུགས་པ་ཡང་ཡིན་དགོས་པའི་ངེས་པ་མེད་པར། ནང་པའི་ལྟ་གྲུབ་ལ་བརྟེན་ནས་འཛམ་གླིང་མི་མང་ལ་ཞབས་འདེགས་བསྒྲུབ་རྒྱུའི་དམིགས་ཡུལ་འཆང་གི་ཡོད་པ་འདི་ནི། འཛམ་གླིང་ལ་ནང་པའི་ཆོས་ལུགས་སྤེལ་རྒྱུའི་ཀུན་སློང་འཛིན་གྱི་མེད་པ་དེ། ཐོག་མར་ངེས་དགོས་པའི་དོན་དག་གལ་ཆེན་དེ་ཉིད་ཡིན། ད་དེ་སྔར་མེད་གསར་གཏོད་བྱས་ནས་ང་ཚོ་ཡར་རྒྱས་འགྲོ་དགོས་རེད་མ་གཏོགས། ཆ་ཆེན་ཆ་ཆེན་ཁོ་རང་ཅིག་བསྡད་པ་ཡིན་ན། དཔེར་ན་ང་རང་ཆ་བཞག་ན་དེ་སྔ་བོད་ལ་ཡོད་དུས་ཙང་ནས། ཨོ། ང་ཚོ་བས་སྐྱབས་མགོན་སྦུག་ཟེར་ནས་ང་ཕྱི་ལོགས་ལ་མི་ལ་ཡ་ཅིག་དེ་འདྲའི་འགྲོ་བ་སྐྱེ་ཤེས་པ་ནང་བཞིན་བཤད་ཡ་ཡོད་མ་རེད། སྦུག་སྦུག་རུ་ཟེར་བསྡད། ཨེ་ནི་མིང་ཁོ་རང་སྐྱབས་མགོན་སྦུག་སྐྱབས་མགོན་སྦུག་ཟེར་ནས། དེ་སྔ་བོད་ལ་ཡ་ཨེ་ནི་གཞུང་ཞབས་ཅིག་མཐོ་པོ་དེ་འདྲ་བཀའ་བློན་དང་དེ་ཚོ་བྱས་ཏེ། དཔེར་ན་རྡོ་རིང་གི་གཟིམ་ཤག་ཆ་བཞག་ན། རབ་གསལ་མིན་ཕྱི་ལོགས་ལ་མར་བར་སྐོར་ལ་མར་བསྟན་ཡོད་རེད་པ། བྱས་ཙང་མི་ཞབས་པད་དེ་བར་སྐོར་ནང་ལ་མར་བསྟན་བསྡད་པའི་སྒེའུ་ཁུང་ནང་ནས་མར་འདུག་བལྟས་པ་ཡིན་ན། འོ་ཙི་ཞབས་པད་དེ་སྦུག་ཅིག་ཁྱོན་ནས་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་པ་དང་། བས་ང་ཚོ་འདི་འདྲ་རེད་ཤག་ཨ་ནི་ལས་ཀ་ཚང་མ་ལོ་གཅིག་དེབ་གསལ་བྱས་བྱས། ཆ་ཆེན་ལྔ་ལམ་ལས་ཕྱིན་པ་མ་གཏོགས། ཚིག་ཁོ་རང་སྔར་མེད་གསར་སྤྲོས་ཟེར་ན་དཔེ་སྡུག་ཅག་ཞིག་བརྩི་གི་འདུག་བ། དེ་ཆ་ཚང་ང་ཚོ་ལུང་པ་ཤོར་སོང་། འོ་ད་རྒྱབ་ཆ་ཚང་རྒྱལ་སོང་། དངོས་ཡོད་གནས་ཚུལ་གྱི་གནས་དང་དུས་ཤེས་པ་བྱས་བྱས་ད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་པ། བྱས་ཙང་ད་དེ་རིང་ཁ་སང་དུས་ཚོད་ལ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཤེས་ཡོན་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་དང་། ལྷག་པར་ཚན་རིག་ཡར་རྒྱས་ཆེན་པོ་འགྲོ་བསྡད་ཡ་གཅིག་གི་དུས་ཚོད་ལ་ཡ། ང་རང་ཚོའི་སོ་སོ་གི་སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱས། ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་བྱས་ཏེ་སློབ་སྦྱོང་བྱས་ནས་ཤེས་པ་བྱས་བྱས། དེ་ང་ཁྱེད་རང་ཚོ་གཅིག་ལབ་སྙིང་འདོད་སོང་། ཤེས་སོང་ཨ། ཨེ་ནི་ལྟ་གྲུབ་ལབ་ཡ་དང་ཚད་མ་རིག་པ་ལབ་དུས་ཙང་ནས་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ས་མ་འོངས་པ་ལ་ཡ་ང་ཚོའི་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཡ་གི་བསམ་བློ་བཏང་དུས་ང་ཚོ་ཆོས་སྤེལ་ཡ་སྐད་ཆ་ཁྱོན་ནས་མ་རེད། ཚེ་རབས་ནང་དོན་རིག་པའི་ནང་གི་ཅིག་སྐྱེ་བ་སྔ་ཕྱི་སྐོར་དང་ཅིག་ཟེར་དེ་ཚོའི་གྲས་དེ་ང་ཚོ་མི་ལ་སྤེལ་ཡ་སྐད་ཆ་མ་རེད། དེ་མི་ཡེ་ཤུ་ཡིན་ན་ཡེ་ཤུ་རང་གི་མི་དད་པ་དེ་ཕྱིན་བཞག་ན། ཁ་ཆེ་ཡིན་ན་ཁ་ཆེ་རང་གི་དད་པ་དེ་བྱས། འཇུ་ཡིན་ན་འཇུ་རང་གི་དད་པ་དེ་བྱས། ད་ང་ཚོ་སེམས་ཁམས་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ཚད་མ་རིག་པ་ཁོང་ཚོ་ལ་ཕན་ཐོགས་ཡོད་རེད། ས་དེ་འདྲ་ཡིན་དུས་ད་ཚད་མ་རིག་པའི་སྐོར་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་མི་ཤེས་སང་ཉིན་ཡང་འདི་བོད་ཁང་ལ་ང་དེ་རང་དེ་བཤད་དགོས་བསམ་དྲན་བྱུང་། ད་དེ་ཚོའི་གྲས་དེ་ཅིག་དབྱིན་ཇི་སྐད་མ་སོང་ནས་academic subject, academic ཤེས་སོང་ཨ། ཨོ། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནའི་ད་ཁྱེད་རང་ཚང་མ་ལོག་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་ནའི་མེད་ནའི་ཚད་མ་རིག་པའི་སྐོར་དང་ཅིག་ལྟ་གྲུབ་དེ་ཚོའི་གྲས་དེ་དོ་སྣང་བྱས་ཏོག་ཙམ་བསླབ་ཐུབ་ན། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་ཏོག་ཙམ་བསླབ་ཐུབ་ན་དེ་གལ་ཆེན་པོ་རེད་ཤག་དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་སོང་། དེ་གཅིག་བྱས། ཨེ་ནི་བོད་ཀྱི་རིག་གཞུང་ཟེར་ཙང་ནས་ཅིག་གཞས་ཞབས་བྲོ་འཁྲབ་ཡ་དེ་ཚོའི་གྲས་དེ་མི་རིག་གཞུང་གི་ཆ་ཤས་རེད། མི་རིགས་ཀྱི་མཚོན་དོན་རེད། དུག་ལོག་དང་ཅིག་དེ་ཚོའི་གྲས་དེ་མི་རིགས་ཀྱི་མཚོན་དོན་རེད། མི་རིག་གཞུང་གི་ཆ་ཤས་རེད་དེ། གཙོ་བོ་གཙོ་བོ་དེ་ནང་དོན་རིག་པ་སེམས་ཀྱི་ནང་ནས་ཅིག་ད་འཁོར་འདས་ཀྱི་རྣམ་གཞག་ཟེར་ནས་མི་འདུག་གང་ལྟར་ཡང་ཡིན་ཅིག་ཕྱི་དངོས་པོའི་གནས་ཚུལ། ནང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ག་ལ་གང་འཚམ་ཤེས་པ་བྱས་དེ་བྱུང་ན་སོ་སོ་ལ་ཡིན་ནའི་ཕན་གྱི་རེད། བོད་མི་རིགས་ཀྱི་མཐོང་ལ་ཡ་ལ་ཕན་གྱི་རེད། སྔ་མོ་ད་ཨ་མི་རི་ཀ་ད་ཅི་ཀ་གོ་ལ་ཡ་བོད་པ་གཞིས་ཆགས་གུ་རུ་ཅིག་སླེབས་རེད། དེ་སླེབས་མཁན་གྱི་རྐང་ལས་ཀ་བྱེད་མཁན་ད་པྲི་ཙི་ཀ་ཁྱིམ་ཚང་འདི་གི་ཨ་ཅག་ཅིག་ཡོད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། བོད་ཀྱི་ལོ་གསར་ཚེས་པ་2་ཀྱི་ཕྱི་དྲོར་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ནས་ཉེ་འཁོར་གྱི་སྐོར་ལམ་སོགས་བཀག་འགོག་བྱས་ཡོད་ཀྱང་། གཟའ་ཉི་མ་ནས་གཙུག་ལག་ཁང་གཡས་གཡོན་གྱི་སྐོར་ལམ་ཁག་སྔར་བཞིན་སྒོ་ཕྱེ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་བ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་སྐད། ཧོང་ཀོང་ནང་མོ་ཊ་ཆག་སྐྱོན་བྱུང་བའི་དོན་རྐྱེན་གྱིས་མི་གྲངས་18་རྐྱེན་འདས་སུ་གྱུར་པ་དང་མི་གྲངས་60་ལྷག་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་ལྕགས་དང་ཧ་ཡང་སོགས་ལ་ཁྲལ་འཕར་མ་བཀལ་བ་ཡིན་ན། རྒྱ་ནག་གིས་རང་གི་ཚོང་གི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དེ་མཚུངས་ཀྱི་ཁྲལ་འགེལ་རྒྱུ་ཡིན་ཞེས་བརྗོད་ཡོད་སྐད། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་ཕྱེད་ཀ་ནས་7་པ་དང་། 9་ནས་9་ར་ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9་ཕྱེད་ཀ་ནས་10་པའི་བར་རྒྱང་སྲིང་བྱ་གི་ཡོད་པས་རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.